ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་ངག་དབང་ཆོས་འཕེལ་ཡིན། ང་འཇམ་དཔལ་ཕུན་ཚོགས་ཡིན། དེ་རིང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ཚེས་30ཉིན་བཞུགས་སྒར་ནས་ཆིབས་ཞལ་བསྒྱུར་ཏེ། ཚེས་31ཉིན་གྱི་སྔ་དྲོ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་སུ་ཞབས་སོར་འཁོད་གནང་གིས། ས་གནས་སུ་ད་ལྟ་སྐྱོང་བཞིན་པའི་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོའི་མཇུག་བསྡོམས་མཛད་སྒོའི་ཐོག་བཀའ་སློབ་གསུང་བཤད་སྩལ་གནང་མཛད་འདུག་ཅིང་། དེ་ནས་ཕྱི་ཟླ་9པའི་ཚེས་1གི་ཉིན། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ཚོགས་ཁང་ཆེན་མོའི་ནང་། གཞིས་བྱེས་བོད་མི་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། དེ་ནས་ཚེས་2ཀྱི་ཉིན་༸གོང་ས་ཆེན་པོ་མཆོག་ནས་བོད་མིའི་མང་གཙོའི་དུས་དྲན་གྱི་མཛད་སྒོར་ལྷན་ཞུགས་མཛད་དེ། བཀའ་སློབ་གསུང་བཤད་སྩལ་གནང་མཛད་རྒྱུ་ཡིན་པ་མ་ཟད། སྐབས་དེར་བོད་གཞིས་བྱེས་གཉིས་ཀྱི་མི་མང་གི་ཚབ་ཞུས་ཏེ། བོད་མི་མང་སྤྱི་འཐུས་ཚོགས་གཙོས་༸གོང་ས་མཆོག་ལ་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་རྒྱུ་དང་། ཚེས་3ཉིན་༸གོང་ས་མཆོག་ས་གནས་སུ་ཡོད་པའི་སྔ་འགྱུར་རྙིང་མའི་དགོན་པ་རྣམ་གྲོལ་གླིང་དང་བཀྲ་ཤིས་ལྷུན་པོ། བོད་ཕྲུག་ཁྱིམ་སྡེ། དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་བཅས་པར་ཆིབས་བསྒྱུར་གནང་རྒྱུའི་མཛད་འཆར་ཡོད་འདུག། བོད་དོན་རྒྱབ་སྐྱོར་གནང་མཁན་འཇར་མ་ནི་གི་ཧ་སན་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་རོ་ལིན་ཀོག་མཆོག་ཕྱག་ལས་ནས་དགོངས་ཞུ་གནང་བའི་ཕེབས་སྐྱེལ་མཛད་སྒོའི་ཐོག་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་དམིགས་བསལ་སྐུ་མགྲོན་དུ་གདན་ཞུ་བྱུང་བ་ལྟར། བཀའ་སྤྱི་མཆོག་མཛད་སྒོར་ཆེད་ཕེབས་ཀྱིས། བློན་ཆེན་རོ་ལིན་ཀོག་མཆོག་ནས་ད་བར་བོད་དོན་ལ་རྒྱབ་སྐྱོར་གནང་བ་དང་། བོད་མི་དང་མཛའ་གྲོགས་ཀྱི་འབྲེལ་ལམ་རྒྱུན་འཁྱོངས་ཀྱིས་ཕྱག་ལས་གནང་བར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། སྐུ་ཞབས་རོ་ལིན་ཀོག་མཆོག་གིས་མི་ལོ་11གི་རིང་ཧ་སན་མངའ་སྡེའི་བློན་ཆེན་མཛད་ཁུར་བཞེས་རིང་། བོད་དོན་ལ་རྒྱབ་སྐྱོར་མཐའ་གཅིག་ཏུ་གནང་སྟེ། མངའ་སྡེ་དེ་དང་བོད་མིའི་འབྲེལ་ལམ་ཧ་ཅང་གོང་འཕེལ་ཕྱིན་ཡོད་པ་དང་། ཁོང་གིས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་ཐེངས་མང་ཞུས་གནང་མྱོང་ཡོད་པ་རེད། ད་ལམ་ཕེབས་སྐྱེལ་མཛད་སྒོའི་ཐོག་འཇར་མ་ནི་གི་སྲིད་བློན་ཨང་ཀེ་ལ་མེར་ཁེལ་ཡང་ཆེད་ཕེབས་ཐོག་བཀའ་ཁྲི་ཟམ་གདོང་རིན་པོ་ཆེ་དང་འཚམས་འདྲིའི་ཕྱག་གཏོང་རེས་ཀྱང་གནང་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱ་གར་གྱི་བྱང་ཕྱོགས་ཇམ་མུ་ཀ་ཤི་མིར་བདག་དབང་ཐད། རྒྱ་གར་དང་པ་ཀི་སི་ཐན་གཉིས་བར་རྩོད་གླེང་ཡོད་པའི་རྒྱུ་མཚན་བགྲངས་ཏེ། མངའ་ཁུལ་དེའི་མི་སེར་རྒྱ་ནག་ཏུ་བསྐྱོད་འདོད་ཡོད་པ་རྣམས་ལ་ཕྱི་སྐྱོད་ལག་འཁྱེར་ཐོག་ཤོག་ལྷེ་ཟུར་ཆག་བྱས་པའི་ཐོག་ཐོངས་མཆན་སྤྲོད་བཞིན་པ་དང་། ཡང་ལོ་ཤས་ནས་བཟུང་རྒྱ་དཀར་ནག་གཉིས་ཀྱི་དྲག་པོའི་དཔོན་རིགས་རྣམ་པའི་བར་མཚམས་རེ་མཇལ་འཛོམས་ཀྱིས་གྲོས་མོལ་གནང་སྲོལ་ཡོད་པ་ལྟར། ལས་དོན་དེའི་ཆེད་དུ་རྒྱ་གར་གྱི་དམག་དཔོན་ཁག་ཅིག་འདི་ལོའི་ཕྱི་ཟླ་8པའི་ནང་རྒྱ་ནག་ཏུ་ཕེབས་ཐོན་གནང་རྒྱུ་བྱས་པའི་ཁོངས་སུ། ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་རྟེན་གཞི་བྱས་པའི་རྒྱ་གར་གྱི་བྱང་ཕྱོགས་དཔུང་སྡེའི་དམག་སྤྱི་བི་ཨེས་ཇཱ་སི་ཝལ་མངགས་གཏོང་གནང་རྒྱུ་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་ཇམ་མུ་ཀ་ཤི་མིར་དེ་བཞིན་རྩོད་རྙོག་ཡོད་པའི་ས་ཁུལ་ཞིག་ཆགས་ཀྱི་ཡོད་སྐོར་བཤད་དེ། དམག་དཔོན་ཇཱ་སི་ཝལ་རྒྱ་ནག་ཏུ་བསྐྱོད་རྒྱུར་ཐོངས་མཆན་ལག་འཁྱེར་མ་སྤྲད་པའི་གནས་ཚུལ་བྱུང་ཡོད་པར་བརྟེན། ད་ཆ་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་ནས་ཀྱང་། རྒྱ་ནག་གི་བཙན་འོག་ཏུ་ཡོད་པའི་བོད་ཀྱི་ས་ཁུལ་ནས་རྒྱ་གར་དུ་ཡོང་མཁན་རྣམས་ལ་ཐོངས་མཆན་བཀའ་འཁྲོལ་ཕྱི་སྐྱོད་ལག་འཁྱེར་ཐོག་མིན་པར། ཟུར་ཆག་བྱས་པའི་ཤོག་ལྷེ་ཐོག་སྤྲོད་འགོ་འཛུགས་རྒྱུའི་དགོངས་བཞེས་གནང་གི་ཡོད་འདུག། ཨུ་རུ་སུའི་ཁྱབ་ཁོངས་ཀལ་མུག་མངའ་སྡེའི་བྱིས་པ་ཚོས་མུ་འབྲེལ་རི་མོའི་ལམ་ནས་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་མཛད་རྣམ་སློབ་སྦྱོང་བྱ་རྒྱུ་ཡིན་འདུག། དེ་ཡང་ཉི་ཧོང་གི་གྲགས་ཅན་རི་མོ་མཁས་པ་ཐེ་སུ་སིལ་ཝེ་གིས་ད་བར་ལོ་ངོ་20འི་རིང་རི་མོའི་ལམ་ནས་ཁོར་ཡུག་སྲུང་སྐྱོབ་དང་། འགྲོ་བ་མིའི་ཐོབ་ཐང་སྐོར་སོགས་མིའི་རིགས་ཀྱི་སྤྱི་ཚོགས་ལ་ཕན་པའི་དཔེ་དེབ་མང་པོ་འདོན་སྤེལ་གནང་མྱོང་བ་མ་ཟད། ཉེ་སྔོན་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུ་ཚེའི་མཛད་རྣམ་ཞིག་མུ་འབྲེལ་རི་མོའི་ལམ་ནས་འདོན་སྤེལ་གནང་བ་དེ། སྔ་ལོ་ཨུ་རུ་སུའི་སྐད་ཡིག་གཙོས་རྒྱལ་སྤྱིའི་སྐད་ཡིག་10ཙམ་ནང་པར་སྐྲུན་ཞུས་འདུག་པས། ཉེ་ལམ་མོ་སི་ཁོར་རྟེན་གཞི་བྱས་པའི་བོད་སྐྱོབ་ཐེབས་རྩ་ཁང་དང་། ཀལ་མུག་ཉི་ཧོང་མཐུན་ཚོགས་ཟུང་འབྲེལ་གྱིས་ཨུ་རུ་སུའི་སྐད་དུ་དེབ་གྲངས་1500ཐམ་པ་མཁོ་སྒྲུབ་གནང་བ་དེ། ཀལ་མུག་བྱིས་པ་ཚོའི་སློབ་སྦྱོང་གི་ཆེད་མངའ་སྡེ་དེར་ཆེད་གཏོང་ཞུས་ཡོད་པ་རེད། མ་འོངས་རི་མོ་མཁས་ཅན་ཁོང་ནས་མེས་པོ་དང་པོ་གྷན་དྷི་དང་། མཱ་ཏིན་ལུ་ཐེ་ཀིང་སོགས་འཛམ་གླིང་ནང་སྙན་གྲགས་ཆེ་བའི་མི་སྣའི་ལོ་རྒྱུས་སོགས་རི་མོའི་ལམ་ནས་བྲིས་རྩོམ་ཆེད་སྤེལ་གནང་འཆར་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་བོད་ཁྱིམ་གཞོན་ནུའི་སྡོད་ཁང་དུ། ཕྱི་ལོ་2010ཟླ་བ་8པའི་ཚེས་29འི་ཉིན། ས་གནས་བོད་མི་3000ཙམ་ཞིག་འདུ་འཛོམས་བྱུང་བའི་ཐོག་བཙན་བྱོལ་བོད་མིའི་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་ཡིས། བོད་ཀྱི་རིག་གཞུང་རྒྱུན་འཛིན་དང་། བཙན་བྱོལ་བོད་མིའི་ལས་འགན་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་བའི་སྐབས། བོད་མི་ཚོས་སྲང་ལམ་དུ་ངོ་རྒོལ་སྐད་འབོད་བྱེད་རྒྱུ་དང་འགྲེམས་སྟོན་བྱེད་རྒྱུ། རིག་གཞུང་འཁྲབ་སྟོན་གོ་སྒྲིག་བྱས་པ་ཙམ་གྱིས་བོད་ཀྱི་རིག་གཞུང་རྒྱུན་འཛིན་ཡོང་གི་ཡོད་པར་ཆ་མ་བཞག་པར། བོད་མི་མི་རེ་ངོ་རེའི་ཉིན་རེའི་འཚོ་བའི་ནང་རང་ལས་གཞན་གཅེས་ཞེས་པའི་བོད་པའི་ལེགས་བྱང་གཏིང་ཟབ་ཡོད་པའི་ཡ་རབས་བཟང་པོའི་ཀུན་སྤྱོད་དེ་ཉམས་ལེན་བྱས་པའི་ཐོག་ནས་བོད་ཀྱི་རིག་གཞུང་རྒྱུན་འཛིན་བྱེད་ཐུབ་པ་ཞིག་དགོས་ཀྱི་རེད་ཅེས་གསུངས་འདུག། དེང་སང་། རྒྱ་ནག་ཧྲང་ཧའེ་གྲོང་ཁྱེར་དུ་ཚུགས་བཞིན་པའི་འགྲེམས་སྟོན་དུས་ཆེན་གྱི་ནང་། དབྱིན་ཇིའི་རྒྱལ་ཡོངས་བྷེ་ལེ་ཞེས་པའི་ཟློས་གར་འཁྲབ་སྟོན་དེའི་གཞས་ཚིག་ལ་བོད་དོན་རྒྱབ་སྐྱོར་གྱི་ནང་དོན་མཚོན་གྱི་ཡོད་ལུགས་ལ་བསྙད་དེ། འཁྲབ་སྟོན་འཆར་གཞི་ནས་ཕྱིར་འཐེན་བྱེད་བཅུག་ཡོད་པ་རེད། ཧྲང་ཧའེ་འགྲེམས་སྟོན་གྱི་དུས་ཆེན་འདི་ནི། འདི་ལོ་སྤྱི་ཟླ་5པའི་ཚེས་1ཉིན་ནས་འགོ་ཚུགས་ཏེ། སྤྱི་ཟླ་12པའི་ཚེས་31གི་བར་ཚུགས་འཆར་ཡིན་ཞིང་། དེའི་ནང་རྒྱལ་ཁབ་ཁག་190ལྷག་མཉམ་ཞུགས་ཀྱིས་རིག་གཞུང་གི་འཁྲབ་སྟོན་བྱེད་ཀྱི་ཡོད་པའི་ཁོངས་སུ། ད་ལམ་ཕྱི་ཟླ་9པའི་ཚེས་8ཉིན་དབྱིན་ཇིའི་དུས་སྟོན་ཞེས་པའི་དུས་ཚིགས་སུ། དབྱིན་ཇིའི་རྒྱལ་ཡོངས་བྷེ་ལེ་ཟློས་གར་འཁྲབ་སྟོན་པས་མིང་ལ་ཐག་རིང་གི་སྐྱོ་གདུང་ཞེས་འབོད་པའི་འཁྲབ་ཚན་གསར་པ་ཞིག་འཁྲབ་སྟོན་བྱ་རྒྱུའི་ཐོག་མའི་འཆར་གཞི་ཡིན་རུང་། ད་ལམ་འཁྲབ་ཚན་འདི་འཁྲབ་མི་ཆོག་པ་ཕྱིར་འཐེན་བྱེད་དགོས་བྱུང་བ་འདི་རྒྱ་ནག་གཞུང་གི་ཐད་ཀའི་གནོན་ཤུགས་ཡིན་ནམ། ཡང་ན་རྒྱ་ནག་གཞུང་ཚབ་ཁང་གི་གནོན་ཤུགས་ཕོག་པ་ཡིན་མིན་གསལ་པོ་མིན་ལུགས་སྐོར། དབྱིན་ཇིའི་འབྲེལ་ཡོད་ལས་ཁང་ཞིག་གིས་ཊའིམ་སི་ཞེས་པའི་གསར་ཤོག་ལས་ཁང་ལ་འགྲེལ་བརྗོད་བྱས་ཡོད་པ་རེད། ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།